ཅ་ལག་མང་པོ་ཞེ་པོ་ཞིག་སྟེ་རོགས་རོགས་བྱས་ནས་ཚུར་བསགས་བཞག་དེ་ག་རེ་ད། ཚོ་ལ་གིཕ་ཊི་རྔན་པ་རེད་ར། རྔན་པ་རེད། རྔན་པ་སྤྲད་པ། Next Love ཨ་ནི་བུ་མོ་གསུམ། ང་ཨ་བདེ་ལྷ་མོ་ཨ་མ་ཚེ་འདི་ལ། ང་ཚོ་གསུམ་མ་སཱཇ་དང་འབྲེལ་མ། ཡིན་ན་གོ། ཡིན་ན་ལོ། ཨིད་ལི། ಎರಡು ಸೆಟ್ ದೋಸೆ. ཡ་ད་ང་ཚོ་ཡ་བལ་ཀོབ་ཕྱོགས་ལོག་འགྲོ་ཡོད། ཉིན་གུང་ཞལ་ལག་དེ་ལ་བཀག་སོང་ཨ། ངས་ད་ཞལ་ལག་བཙོང་ནས་ཀིང་ཨོཕ་མན་ཌི་ས་དེ་ཡིན་ན། ཡུ་ལོ་ཚེ་རིང་། གལ་ཆེ་ད་ཧོ། ཨོ་ཁོ་བོའི་བརྙན་ཐུང་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་ཡ་ལྷོ་ཕྱོགས་ཀེ་ར་ལ་ས་གནས་ཁ་ནུར་ཞེས་པའི་ས་གནས་དེ་ནས་རྣམ་པ་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་སྐུ་གཟུགས་བཟང་པོ་ཇུ་ལེ་ཞུ་ཡ་ཡིན། དེ་རིང་ང་ཚོ་ཀེ་ར་ལའི་གི་ཉིན་མཐའ་མ་ཆགས་བསྡད་ཡོད་རེད། དེའི་བར་དུ་དེ་ལ་བྱེད་སྒོ་རྣམ་གསུམ་ག་རེ་ག་རེ་ཡོད་མེད་རྣམ་པ་ཚོ་ལ་སྤྱན་འབུལ་ཞུ་གི་ཡོད་ཞུ་ཆོག་རྣམ་པ་ཚོ་ཐུགས་སྤྲོ་པོའི་ངང་ནས་གསན་གཟིགས་གནང་རོགས་གནང་དུ་སུ་ཞུ་ཡ་ཡིན། ད་ང་ཚོ་ཁ་སང་དགོང་དྲོ་བྱས་ནས་རེད་བ། ང་ཚོ་མཚོ་ཁ་ཅིག་ཕྱིན་པ་རེད་ཕ་བིཆ་ཅིག་ལ། ཨོ་དེ་ནས་ད་བསྟན་འཛིན་གྱིས་འདི་པ་ཅ་ལག་མང་པོ་ཞེ་པོ་ཞིག་སྟེ་རོགས་རོགས་བྱས་ནས་ཚུར་བསགས་བཞག་དེ་ག་རེ་ད། ཚོ་ལ་གིཕ་ཊི་རྔན་པ་རེད་ར། རྔན་པ་རེད། རྔན་པ་སྤྲད་པ་ལ་ཅི་ཙང་ལེ། དེ་ག་རེ་ད། འདི་དུང་རེད་ར། ལེ། ཨིན་སྐད་དུ་ནི་ཤེལ་ཟེར་དོ། ཤེལ་དོ། ནི་འདི་རྒྱ་མཚོ་ཡི་བྱེ་མའི་བར་ལ་ར་ས། ཨ་ལེ། འདི་དུང་འདི་མི་འདི། འདི་མཛེས་རྒྱན་བཟོ་ཡ་ལ་ཕན་ཐོགས་ར། མཛེས་རྒྱན་བཟོ་ཡ་སྙིང་རྗེ་མོ་འདི་བཟོས་ཆོག་ར། ཨིན་སྐད་ཞུ་བས་ན་ཌེ་ཀོ་རེ་ཤན་འདི་ར། ཌེ་ཀོ་རེ་ཤན་འདི་འདྲ་བྱས། འདི་མཉམ་དུ་ཡང་མི་འདི་ཚོ་མ་ཎི་ལག་འཁོར་འཁོར་གྱི་མི་འདི། ཨོ། མ་ཎི་ལག་འཁོར་འདི་འདི་འདྲའི་ཨི་ཁུང་ཕུག་ར། འདི་བཟོ་ལྟ་བཟོས། འདི་ནས་འདི་ཨི་ཁུང་ཕུག་བྱས་འདི། མ་ཎི་ལག་འཁོར་སྐོར་ར་ཡག་པོ་གྱིས་ན་ར་ནི་འདི་འདྲའི་འདི་བཏང་ནས་བཞག་ད། འོ་འདི་འདྲའི་ལ་ ཨོ་འདི་འདྲའི་བསགས་ཅིག་ནི་དགོན་པ་དུ་བ་ཅིག་ཕུལ་ནས་བཞག་འདུག་འདི་འདྲའི། འདི་འདྲ་བཞག་ཡོད་ཙང་། སྙིང་རྗེ་འདུག་དེ། བཟོ་ལྟ་འདྲ་མི་འདྲ་དེ་ངས་ཆེས་བདམས་ཡིན་པ་ཆུང་ཆུང་འདྲ་བདམས་ཡིན་ད། བྱེ་མ་ནང་ལོགས་ལ་མང་དྲགས་འགྲོ་ཡོད་འདུག་དང་པོ་དེ་དེ་ཕྱེད་ཀ་ཕྱེད་འདི་སྐོར་འགྲོ་ཡིན་པ། དེ་སྙིང་རྗེ། ཡ་ཡ་རྣམ་པ་ཚོ་གཟིགས་གཟིགས་གནང་རོགས་གནང་། ངོ་དེ་ལེ། ངོ་དེ་ལེ། Good morning. དེ་རིང་ག་རེ་བྱ་ཞིག་ག་རེ། New day. དེ་རིང་ང་ཚོ་ད་ངས་བྷི་རེག་ཕ་སི་ཊི་ཟ་འདྲ། ཨ་ལེ་ཞོགས་ཇ་དེ་རིང་དེ་ནས། Next Love ཨ་ནི་བུ་མོ་གསུམ། ང་ཨ་བདེ་ལྷ་མོ་ཨ་མ་ཚེ་འདི་ལ། ང་ཚོ་གསུམ་མ་སཱཇ་དང་འབྲེལ་མ་སཱཇ། Foot massage, back massage, hand massage, shoulder massage. ང་ཚོ་འདྲ་ཡོད་མ་རེད། ཨ་ནི་ཁོ་ཚོ་ལ་ཡོད་མ་རེད། ཁྱོད་ཚོ་ནི་མ་རྐྱང་རྐྱང་འབྲེལ། ཨོ་ཡ་ཡ་ཡ། ད་དེ་རིང་མཛད་རིམ་མདོར་བསྡུས་འགྲོ་བཞིན་དེ་འདྲ་ཡིན་ས་རེད། ཝ་ཊར་པཱརྐ་ལ་རྒྱུགས་ཟེར། ཝ་ཊར་པཱརྐ་ལ། དེ། ལན་པཱརྐ་ལན་པཱརྐ། ལན་པཱརྐ། ཨ་ལེ། སུ་མཉམ་འགྲོ་ཡོད། འབྲེལ་བ་མཉམ་དུ། མོར་ཏང་ངའི་གའོ་ཁྲི་ར་གི་ཕ་ལོ་ཡོད་ར། ཡི་ཡ་ད་དེ་ཞོགས་ཇ་བཞེས་ས་ག་འགྲོ་ཡིན། ད་ང་ཚོ་འོག་ཐོག་དེ་ལ་ཡ། ཡིན་ན་གོ། ཡ་ཡིན་ན་གོ། ཨ་མ་ཞིམ་མདོག་ཁ་དེ་ཡིན་ན། སེམས་མ་འདྲ་ཞིག་ད། ཨ་ཕེ། ཁོ་ཚོ་ཡང་མཉམ་དུ་ཞིག་སྟེ། ཞལ་ལག་དེ་སྔ་ཏོག་ཞལ་ལག་དེ་བུ་ཧྥེ་གི་རྣམ་པ་སོགས་བྱུང་ཤག་ཡ་དེ་ཡང་ན་ལོ་ཨིད་ལི། ཀོ་ཐོང་ཡང་རེ་ག་ཏའོ། ཨིད་ལི་ཅིག་འདུག་བ། ཤི་ནང་མི་ཡང་གོ་ཟེར། ཡ། འདི་ག་རེ་པུ་རི། ཨ་ནི་འདི་འདིར་དོ་ས་དོ་ས། དོ་ས་ཆུ་འོང་གསེར་དོ་ས་གསེར་དོ་ས། གསེར་དོ་ས། འདི་ག་རེ། ཨོ་ཅ་ན། ཨ་འདི་སམ་བར། ཅཊ་ནི་དང་སམ་བར་སམ་བར་དེ་རེད་བ། འདི། འདི་ལ་བག་ལེབ། བྷི་རེ་ཌི་ཤ། མར་ཅིག་འདུག་སྒོ་ང་ཅིག་འདུག་ཨ་ནི་དེ་ག་གོན། ཝ་ཊར་མེ་ལོན་ད། ནི་ཕ་ཆུང་བ་ལ་གསོལ་ཇ། ཁོ་རང་ཚོ་རེད་རྒྱ་རྒྱ་རྒན་མ་བཞིན་ཞིང་། ཨ་ནི་ང་ཚོ་རོགས་པ་འདི་འདུག་ཨ་རྒྱ་གར་དེ་འདུག་ཨིད་ལི། ಎರಡು ಸೆಟ್ ದೋಸೆ. ಎರಡು ಸೆಟ್. ಒಂದು ಪೂರಿ. སྙིང་རྗེ་པོ་ཟེར་བ་རེད་འདི། སྙིང་རྗེ། ག་ཡི་མ་རེད། ཟ་སྙིང་བྲོ་ཡ་རེད། ཟ་སྙིང་བྲོ་ཡ་རེད་ཟེར་བ་འདི་ཅ་ན་ཞིག་ཅ་ན། སྲན་མ། སྲན་མའི་ཁུ་བ་ཞིག་འདུག་ཅ་ན་མ་ས་ལ་རེད། ཅ་ན་མ་ས་ལ་རེད། ཅ་ན་མ་ས་ལ་རེད། ये अनिल उत्तपम है। ये? ये अनिल उत्तपम। ये अनिल उत्तपम। नहीं, ये अनिल उत्तपम, ये इडली, ये पूरी। ये इडली। अनिल उत्तपम। हाँ, अनिल उत्तपम। ད་འདི་ཁོ་རང་ས་གནས་སྐད་ཆ་རེད། ཡན་ད་སེ་དོ་ས་དེ། འདི་ནི་བག་ལེབ་གཉིས་ལེན་ཞུ་བ། སྣ་འཛོམས་པོ་འགྲོ་བྱེད། སྒོ་ང་གཅིག་རེ་བྱེད། ནི་གསོལ་ཇ་ཨང་ཅི། ཁོ་པ་འདུག་དེ་ལ་སུ་སར་བ་ད་མ། ओ, स्क्वीज़ करना पड़ेगा, स्क्वीज़। གང་བྱུང་མང་བྱུང་མགོ་ན་ཡོད་འདུག་बहुत सही है। मैं अभी और लेते हैं। ना, खत्म हो गया। नहीं, नहीं, खत्म नहीं हुआ है। नहीं हुआ। མ་རེད། འདི་ལོག་ཡོད་ཟེར་ཏེ། སྦྱིན་པ་དེ་དགའ་ཡོད་ཟེར། ཨོ་ད་འགྲིག་ཨོ། Okay, thank you. དེ་ཁོང་ཚང་མ་ཁ་ལག་ཟ་གི་འདུག་ཨ། དེ་དེ་དེ་ཞིམ་མདོག་ཟ་གི་འདུག་ངས་དེ་འདུག་ཁི་སེ་ཟ་གི་འདུག་ནམ་མཁའ་ཉོ་གནང་གོ་ཚང་མ་ཉོ་གནང་གོ་གསེར་དོ་ས་ལ་རང་ཁོང་ཚོ་ཡི་རང་མིང་ག་ར་པོང་པོང་ཨ་ནུ་པོང་ག་པོང་པོང་ཟེར་གྱི་རེད་ཁོང་ཚོ་ཡི། འདི་ན་འདི་གསེར་དོ་ས་ལ་ཨ། མུག་པང་ཟེར་བ་དེ་ཟེར་བ། ཨ་དེ་མགྲོན་ཁང་འདི་ལ་ཡ་ཕོ་ཉས་བཏང་ས་ཅིག་ཡོད་ཟེར་ཏེ་ལྟ་ག་འགྲོ་དེ། ཕོ་ཉས་ཨ་ནི་ཕོ་ཉས་བཏང་དགོས་ཀྱི་རྒྱུ་མཚན་25ཡོད། ཨོ། ཁྱེད་རང་ཚང་མ་ཕོ་ཉས་བཏང་དགོས། ཕོ་ཉས་བཏང་དགོས་ཀྱི་དེ། ཕོ་ཉས་བཏང་གནད་འགག་ཚང་མ་གི་དོན་དག་25ཟེར་ད་རེ་རེ་ཞིག་བཏང་དགོས་གལ་ཆེན་པོ་ཡིན་པའི་རྒྱུ་མཚན་ཚང་མ་ཤེས་སོང་། ཨ་དེ་བྲིས་ཏེ། Natural Ayurvedic and Wellness Spa། ཁོང་ཚོས་ཀྱི་རུམ་གཅིག་འདྲ་བོ་ཞིག་འདི་ཕོ་ཉས་བཏང་ས་བཟོས་དང་། ཨོ་འདུག་འདུག་འདུག་ད་འདི་ཕོ་ཉས་བཏང་ས་ཁོང་ཚོ་གྲ་སྒྲིག་དང་ཤོས་བྱེད་དགོས་འདུག་དང་མི་སུ་སླེབས་ན་ཡང་ལམ་སང་བྱེད་ཆོག་ཆོག་དང་ཤོས་དེ། གྲ་སྒྲིག་ཨང་གསར་བྱེད། ཨ་འདི་བྱས་ཏེ། དེ་མཇུག་ཕོ་ཉས་བཏང་རེད། ཨ་འདི། སྟོན་པའི་སྐུ་ཆས་དེ་སྒྲིག་གཤོམ་བྱས་ཤག་འདི་ནས་ཚུར་བཞག་ཤེའུ་ཤེའུ་དེ་ཡོད་བྱས། འདི་ཕོ་ཉས་བཏང་བའི་དེ་ང་ཚོ་བཏང་བ་ཡིན་ད། དགེ་རྒན་གཉིས་འཛོམས་བཀྲ་ཤིས་བདེ། ག་བྲིས་འདུག Enter with positive mind, we are professional. ཡ་ད་ང་ཚོ་ཡ་བེལ་ཀོབ་ཕྱོགས་ལོག་འགྲོ་ཡོད། ཉིན་གུང་ཞལ་ལག་དེ་ལ་བཀག་སོང་ཨ། ཨ་དེ་ལ་ཏིས་དེ་རེད། ཕེབས་ཕེབས་ཤོག་དེ་འདྲ་ཞིག་ཏུ་ཁོར་ཡུག་དེ། ད་མིང་གི་དོ་ཡེ། Barbecue, barbecue restaurant, bake, cool bar. མིང་བྱང་ཚོ་ཕ་གི་བཞག་ཏོ། གྲང་ལོ་ཡོད་ངེས་གྲང་ལོ་ཡོད་ངེས། AC family room། དེ་རིང་ངའི་དམིགས་བསལ་དེ་ཚོ་ཞིག་སྟེ། དེ་གཅིག་སྲིད་ལ། Today's special, fried rice, noodles, chili. དེ་མི་ཚང་མ་དེ་མོ་ཊ་དེ་ཕྱི་ལོགས་དེ་ལ་འཇོག་གི་འདུག་ལོགས་སུ་བྱས། ཆབ་ཆུ་ཡིན་ཆབ་ཆུ་སུ་ལྟ་སྟེ། དེ་ཆོ་ཧར་དོ། ཨ་ལེ་ལག་པ་ཟེར་དོ། ལག་པ་ཟེར་དེ་ཆོ་ར། ལག་ཡག་ཅོ་ཡ་ལོ། ང་དེ་ཡོང་ང་དེ་ཡོང་ཅོ་ཡིན། དེ་ནི་ཅོ་ཡ་ང་ཅོ་ཡིན། དེ་ལས་དེ་ས་འདུག་དེ་ལས་དེ་ས་འདུག་དེ་ད་མི་སྣ་ཚོགས་རེད་པས། ད་ང་ཚོ་དེ་གྲང་མོ་ཡོད་ས། ང་དེ་ཕེ་མི་ལི་རུམ་དེ་ཡོད། ཨོ་དེ་ན་འགྲོ་ཡིན། དེ་ལས་འདུག་མི་ཚང་ཞིག་ཆོས་དེ་ཞིག་དེ། དེ་ལས་དེ་ཚང་ཞིག་འདུག་ཧེ་ལོ། བཀྲ་ཤིས་བདེ་ལེགས། ན་མ་སྟེ། ཨ་ནི་དེ་ལམ་དེ་དོ། ཁོ་དེ་དེ། ཨ་ཞུ་དེ་གཏོང་བ། ནང་མ་པ་ཅོང་དེ་དོ། ཨ་ནི་གང་ཡིན་དེ་ཚ་སོ་ལྟ་གི་ཞིག་རེད། ཉ་བཀྲ་ཤིས་ལ་གཙོ་བོ་དེ་King of Mandi ས་དེ་ཡིན་ལ། ནས་དེ། དེ་ཅི་ཡར་ནི་ཅི་ཞིག་དེ། དེ་བ་རེད། འདི་སམ་བར་སམ་བར། སམ་བར་མ་རེད། སམ་བར་ལ་འདི་འདི་རེད། འདི་ཀ་རི་ཀ་རི་ག་རེ་ཅིག་ཀ་རི་རེད། ཅི་ཀེན་ཀ་རི་རེད། ཅིག་ཅིག་མ་རེད། པ་ནིར་པ་ནིར་རེད་ཨ་ལ། འདི། འདི་བྱ་ཤ་མངར་མོ། གླང་ཤ་གླང་ཤ། གླང་ཤ་མངར་མོ། འདི། ཨོ་ཡ། འདི་ག་རེ་ཨ་ཡོ་ང་ཚོ་གི་ཚ། འདི་རེད་ས་ཅི་ལི་ཅི་ཀེན་རེད་པ། ཅི་ལི་ཅི་ཀེན། ཅི་ལི་ཅི་ཀེན། ཨོ་བྱ་ཤ་མངར་མོ། ཅི་ཀེན་འདི་ཏོག་ཀི་ཏོག་ཀི་ཅི་འདི་ཅུ། ཡ་ཤ་མཉམ་དང་ཤ་མཉམ་དང་། མེད་མེད། འདི་ངའི་ཞལ་ལག་རེད། འདི་ནང་པ་རེད། ཤ་མེད་རེད། འདི་ཅུང་ཟས་བྱས་ཟས། ཡ་ད་ག་ལ་ཕེབས་ཚར་ན་ད། སྦེལ་ཀོབ་ཀྱི་ཕྱོགས་ལ་ཡ་ལོག་འགྲོ་གི་ཡོད། འོ་ད་འདི་ལ་སི་ཏཱ་པུར་ཟེར་ས་ཞིག་སླེབས་སོང་། དེ་ལ་གསོལ་ཇའི་བར་གསེང་རེད། ཁོ་རང་ལ་ཇ་དྲོ་ཅིག་མངགས་པ་ཡིན། མ་གཞི་ཆེན་མོ་ཁོ་རང་ཤག་ན་མ་སྟེ། ཇ་ཡི་ཇ་ན། འདི། ཇ་སྟེར་ངེས་རེད་དོ། ཇ་གོ་དེ་ཡ་དེ་ཟེར་ན་ར། དེ་ནས་ག་རེ་ང་གཅིག་ལྷག་སོང་ག་རེ་ང་། ཨ་མེ། ཝ་ཌ་པའོ་ཝ་ཌ་པའོ། डोसा, डोसा है, इडली है, वड़ा है। डोसा है, इडली है, वड़ा है। मसाला वड़ा है, उड़द वड़ा है। दे दे दो आगे। डोसा, डोसा। ये सुना। ये अच्छा था, ठीक है। ये बड़ा इडली है। बस, सिर्फ गर्म कर रहे हैं ना? हाँ। बड़ा इडली है। आगे अच्छा सुना कि तेल तुम तो क्या? सुना ཉམས་དེ་ཡ་རུ་ག་ལ། ག་ཚོད་ཐོག་བསྟན་ནས་ར་དེ་ཤི་མ་རེད་སོང་། མ་རེད། ང་ཚོ་ཡ་ཆ་སུ་མ་མ་ཤེས་ཀྱི་ཤ་འོ་དེ་ན་ཡོད་ཀྱི། ཏག་ཏག་རུག་ཏག་གི་ལག་པ་འཇུ་ས་མི་འཇུ་ས་ཡིན་ཟེར། ཁ་རག་ཁ་རག་དེ་ཤར་ཞིག་དེ་ག་ལ། ཞིང་ནང་ལ་ཞིག་ཅིག་རྒྱ་གར་དེ། ཡག་པོ་སོ་ཡག་པོ་སོ་ཞིག་བོད་པར་གོ་ཡི་ཏག་ཏག་སོ་ཤག་བྱེ་མ་ག་ར་དེ་ཉུང་བ་བྱས། སོ་མཉམ་ན་འོ། དེ་ཏེ་ལ་མོ་གི་གུང་སེང་རྫོགས་རེད། དེ་སྤུན་ཀྱག་ཚོ་དེ་ལ་ཡ་ཕེབས་སྐྱེལ་སླེབས་པ་རེད། ཨ་ཁུ་སིན་ན། ཡ་ནམ་མཁའ། ཡོད་ས་ཡོད་ས། ཡོད་ས་ཨ་ལ། ཨ་ཙི་ནས། ཏེ་ལ་མོ། ཏེ། གོང་ལ་ལིས་ལ་ཆེ། ཚེ་རེ། ཨ་མ་གྲུ་པ་བར་ད་བེར་ཤ། བཀྲ་ཤིས་བདེ་ལེགས། ང་ཡོང་སྲིད། Enjoy ཡ་བཀྲ་ཤིས་བདེ་ལེགས་ཚང་མ། བེ་གོ་ཨ་ནི་བེ་གོ་སི། ཡ་ཡ། ཨོ་ཁེ། ཚེ་རིང་། ཁྱུ་ཤིན་རྒྱུ་ལགས་ཚེ་རིང་། Bye bye. གེ་ཆེ་ད་ཧོ་ཡ་ནམ་མཁའ་གེ་ཆེ། མགྱོགས་པོ་ཐུག་ཡོང་ལགས། ཨ་མ་མགྱོགས་པོ་ཐུག་ཡོང་ལགས་ར། ཨ་མ་མགྱོགས་པོ་ཐུག་ཡོང་ལགས། ཨ་མ་མགྱོགས་པོ་ཐུག་ཡོང་ལགས་ར། ཡ་ཡ་ཚེ་རིང་ལོ་བའི་ལྕགས་པོ་ཆེ་ཡ་ཡ། བའི་བའི། ཨོ་ཡ་ཡ་ཡ། ནང་པ་གཅིག་ལ་ཡིན་ནས། ཨ་གཅིག་ལ་ད། ཨ་མ་གཅིག་ཨ་མ། ཧྥ་རན་སི་ལ་ཡོད་གོ་ཐོབ་ཨ་མ། ཨོ། དཔེ་ཡག་པོ་རེད། ལགས་སོ། ཨ་ནི་བརྙན་འདི་དེ་འདྲ་ཅིག་ལ་མཚམས་འཇོག་ཞུ་ཡ་ཡིན། ང་ཚོ་རྗེས་མའི་ལེ་ཚན་ནང་མཇལ་ཡོང་། གཙོ་བོ་སོ་སོའི་སྐུ་གཟུགས་ལ་ཐུགས་རྗེ་ཡག་པོ་གནང་རོགས་གནང་། ཐུགས་གསོ་ཞུ་ཡ་ཡིན། ཐུགས་རྗེ་ཆེ།